ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་རྣམ་གྲོལ་གཏན་དུ་བདེ་བ་རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་མྱུར་དུ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི། ཐོག་མར་ཀུན་སློང་བསམ་པ་བྱང་ཆུབ་མཆོག་ཏུ་གསལ་བཏབ་སྟེ་གསན་པར་ཞུ། ག་ཚོད་ཀྱི་མདང་གོང་མ་ང་དང་ཐུན་དྲུག་བླ་མའི་རྣལ་འབྱོར་རི་ནང་ནས། འཁོར་ལོ་བདེ་མཆོག་ཡབ་ཡུམ་མ་ཡབ་ལ་བསྟོད་པ་རྐང་དྲུག་མའི་ཐོག་ནས་ཕུལ་མཁན་པོ་ཞུས་ཏེ་ཡིན་པིན། ཀ་བོ་ང་དང་དྲང་དོན་ནང་འབྲེལ་ཏེ། ད་དེ་རིང་ང་དང་ཡུམ་ལ་བསྟོད་པ་རྐང་དྲུག་མའི། རྐང་བརྒྱད་མའི་བསྟོད་པའོ་ཞུ་ན། གོ་མ་ང་དང་ཡིན་ན། ཨོཾ། བཅོམ་ལྡན་འདས་མ་རྡོ་རྗེ་ཕག་མོ་ལ་ཕྱག་འཚལ་ཧཱུྃ་ཧཱུྃ་ཕཊ་ཟེར་ཏེ་གསུངས་པ་འདི་འདུག་པ་ལེ། ད་དེ་བས་ན་སྐབས་ན་ཨོཾ་ཞུ་མཁན་ནང་ཧཱུྃ་ཧཱུྃ་ཕཊ་ཞུ་མཁན་ཀུན་མདང་ཙོགས་སེ་འགྲེལ་བཤད་ཙོགས་སེ་ནོག། དེ་བོ་མ་ཚད་པའི་བཅོམ་ལྡན་ཞུ་མཁན་ནི་འགྲེལ་བཤད་པོའང་མདང་དེ་ན་ཙོགས་སེ་ནོག། ཀ་བོ་ང་དང་དག་ས་རྒྱུད་རྡོ་རྗེ་རྩེ་མོའི་ནང་ང་། ཉོན་མོངས་འདྲེ་དང་དེ་བཞིན་སྐྱེ། ཉོན་མོངས་ཤེས་བྱའི་སྒྲིབ་དེ་རྣམས། གང་ཡང་མི་མཐུན་ཕྱོགས་ཆོས་བཅོམ། དེ་ནས་བཅོམ་ལྡན་འདས་སུ་བཤད་གསུངས་པ་ཟེར་ཏེ། འོ་དེ་ན་གཙོ་བོ་ཁྱེད་དེ་ན། ལྡན་པའི་གནས་སྐབས་པའི་ནང་ང་དེ་ན་མདང་ཡོན་ཏན་ནི་སྐལ་བ་དྲུག་དང་ལྡན་ཏེ་ག་ནས་སྐོར་ལ། དེ་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་མདོ་བཅུའི་ནང་དབང་ཕྱུག་ཕུན་སུམ་ཚོགས་པ། དེ་ན་གཙོ་བོ་ཁྱེད་དེ་ན་གཟུགས་བཟང་བ། གྲགས་པ། དཔལ། ཡེ་ཤེས། བརྩོན་འགྲུས་ཞུ་ཟེར་བ་ད་དེ་ཚང་མའི་ནང་ད་ན་སྐལ་བ་དྲུག་དང་ལྡན་ཏེ་ག་ནས་སྐོར་བ་འགྲེལ་བཤད་པོ་ཙོགས་སེ་ནོག་ཁ་ར་ལེ། ད་དེ་རིང་འདི་ནང་ང་འདས་མ་ཟེར་ཏེ་གསུངས་པ་ཟེར་ཏེ་འདུག་བ། འདས་མ་ཟེར་ཏེ་གསུངས་པ་ཅིག་ན་མཉམ་པོ་འདས་མ་བོ་ལ་ཡིན་ན་ཟུག་གི་ཅི་ཅོག་ལེ། དག་ས་འཇིག་རྟེན་ནི་ལྷ་ཆེན་པོ་ལའང་བཅོམ་ལྡན་ཟེར་མཁན་ནི་སྒྲ་དེ་བོ་ལའང་འཇུག་པ་ཀྱག། ཡང་ན་ལེགས་ལྡན་ཟེར་མཁན་ནི་སྒྲའང་འཇུག་པ་ཀྱག། སོང་པ་སང་ན་དེ་བས་སང་དམིགས་བསལ་བཅོས་ཏེ་ཡིན་ན་ང་འདས་མ་ཟེར་ཏེ་གསུངས་པ་ཟེར་ཏེ་འདུག་བ། འདས་མ་ཟེར་ར་བྱས་ན་མཉམ་པོ་ཅི་ནོག་ཟེར་ར་ནང་ད་ན་སྲིད་ཞི་གཉིས་ཀྱི་མཐའ་ལས་མི་གནས་པའི་རྒྱུ་མཚན་ལ་བརྟེན་ཏེ་འདས་མ་ཟེར་ཏེ་བཤད་ད་ནོག་ཟེར་ཏེ་གསུངས་ནོག་པ། ཅེས་བརྗོད་ན་དེ་ན་འཇིག་རྟེན་པའི་ལྷ་ཁ་ཅིག་ནི་འཇིག་རྟེན་ནི་འཁོར་བའི་ནང་ན་མ་ཐར་མཁན་ནོག། ཁ་ཅིག་ནི་འཁོར་བའི་ནང་ནས་ཐར་མཁན་སྲིད་པའི་མཐའ་ལས་སྒྲོལ་ཏེ་ཡིན་ན་ཞི་བའི་མཐའ་ལས་མ་སྒྲོལ་མཁན་པའི་བྱས་ཏེ། ད་ན་སྲིད་ཞི་གཉིས་ཀྱི་མཐའ་ལས་སྒྲོལ་མ་ཐུབ་མཁན་ནོག་མོལ་ཏེ། ཡིན་ནའང་ད་ན་དག་ས་རྡོ་རྗེ་ཕག་མོའི་སྐུ་ད་ན་རང་བཞིན་ནི་ཁོ་རང་སྲིད་ཞི་གཉིས་ཀྱི་མཐའ་ལས་སྒྲོལ་ཏེ་ཡིན་མཁན་བྱས་ཏེ། འདས་མ་ཟེར་ཏེ་གསུངས་ནོག་ཧ་ལ་ལེ། ད་དེའང་རྒྱུ་མཚན་གཙོ་བོ་ཅི་བཤད་ད་ཀྱག་ཟེར་ན། རྡོ་རྗེ་ཕག་མོ་ཟེར་ཏེ་གསུངས་པ་ཟེར་ཏེ་འདུག་བ། ད་རྡོ་རྗེ་ཕག་མོ་བརྗོད་ཅེ་ན་མཉམ་པོ་ད་སྲིད་པའི་རྩ་བར་གྱུར་པའི་ད་སང་ང་དང་སྲིད་པ་འཁོར་ལོ་ཆ་དགུ་པའི་ནང་དཀྱིལ་དཀྱིལ་པའི་ཁ་ཕག་ནང་བྱ་ནང་སྦྲུལ་ཡོད་དེ་ནོག་པ་ལེ། དེ་ཚང་མས་ང་དང་ཕག་ཁ་ནས་བིང་མཁན་བཅོས་ས་ནོག། ད་དེ་བོ་གཏི་མུག་ནས་ད་ན་དུག་གསུམ་ཡོང་ང་ཅི་ལོ་ལེ། ཉོན་མོངས་ཚང་མ་ཡོང་ང་དེའང་རྩ་བར་གྱུར་པ་གཏི་མུག་ཡིན་མོལ་ལ་ནོག་པ། སོང་པ་སང་འོ་དེ་གཏི་མུག་པོ་ཁྱེད་ད་ན་རྡོ་རྗེ་ནང་ཆོས་མཚུངས་སུ་ཡོད་མཁན་ནི་ཡེ་ཤེས་སེ། གཉིས་མེད་ཡེ་ཤེས་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་སེ་མེད་མཁན་བཅོ་ཐུབ་པས་མོལ་ལ་ནོག། ད་སོང་པ་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཞུ་ཡ་ཅེ་ན་མཉམ་པོ་དེ་བོ་ང་དང་བདེ་བའི་རང་བཞིན་ཅན་ཡིན་མཁན། སྟོང་པའི་རང་བཞིན་ཅན་ཡིན་མཁན། སྟོང་པའང་སྟོང་རྐྱང་མིན་བདེ་བའི་རང་བཞིན་ཡིན། བདེ་བའང་བདེ་བ་ཁོ་རང་རྐྱང་པ་མིན་སྟོང་པའི་རང་བཞིན་ཡིན། སོང་པ་སང་ནི་དེ་གཉིས་ཀྱི་ནང་ཁྱད་མ་ནི་ཕལ་མི་ཉན་ཆེ་མེད་མཁན་ནི་ཚུལ་ལ་ད་ནི་ཡེ་ཤེས་སི་རང་བཞིན་ཅན་ནི་ཡོད་མཁན་ནི་འོ་དེ་མཁྱེན་པ་བས་ད་ན་ཅི་ཉོན་མོངས་དེ་རྩ་བ་ཚང་མ་མེད་མཁན་བཅོ་ཐུབ་པས་མོལ་ལ་ནོག་ཧ་ལ། ད་རྡོ་རྗེ་ཞུ་སེ། དེ་ནས་ཕག་མོ་ཟེར་ར་ཅེ་ན་མཉམ་པོ་ནི་མཐོང་ལམ་ཡིན་ཉོན་མོངས་པ་ཚང་མ་སྤང་ཐུབ་མཁན་པའི་བྱས་ཏེ་ཕག་མོ་ཡིན་མོལ་ལ་ནོག་ཡ་ལེ། འོ་ད། རྡོ་རྗེ་ཕག་མོ་ལ་ཕྱག་འཚལ་ཧཱུྃ་ཧཱུྃ་ཕཊ་ཟེར་ཏེ་གསུངས་པ་ཟེར་ཏེ་འདུག་བ་གཅིག་སྐྱོད། ད་གཉིས་པ་བོ་དེ་ནི། ཨོཾ། ཕག་མོ་ཕག་མོའི་རིག་མའི་དབང་ཕྱུག་ཁམས་གསུམ་གྱིས་མི་ཐུབ་ཧཱུྃ་ཧཱུྃ་ཕཊ་ཟེར་ཏེ་གསུངས་པ་ཟེར་ཏེ་འདུག་བ། ད་ཡི་བའི་གནས་སྐབས་ན་ཅི་ཡོད་ཀྱང་ཞུ་ན། འཁོར་བའི་རྩ་བ་བདག་འཛིན་མ་རིག་པའི། ད་ནི་ངོ་མ་རང་ཁོ་རང་དེ་མ་རིག་པོ། ཁོ་རང་ཏུར་ཏུར་ལ་ཁོ་རང་ཕུད་དེ་མེད་མཁན་བཅོ་ཐུབ་མཁན་པོ་ཀ་བོ་གྱུར་ཏེ་ཡོད་དོ་ནོག་ཞུ་ན། མཐར་ཐུག་མཁན་པོ་ཁོའི་རྟིང་མཇུག་རྟིང་མཇུག་གི་ཁར་རྩ་བ་ནས་ཁོ་རང་བ་དག་ནས་མེད་མཁན་བཅོ་ཐུབ་མཁན་པོ། ད་ནི་མཐར་ཐུག་གི་རིག་པ་ཡེ་ཤེས་ཞུ་མཁན་པོ་ཡིན་ནོག་པ། ཡང་ན་ང་དང་བདག་མེད་རྟོགས་པའི་ཤེས་རབ་ཟེར་ཏེ་ཡང་ཞུ་ནོག་ཡ། ད་དེ་ནང་ནས་རིག་པ་ཡེ་ཤེས་ཟེར་མཁན་པོ་བདག་མེད་རྟོགས་པའི་ཤེས་རབ་པའི་སང་མ་ང་དང་ནུས་པ་ཆེན་མོ་ཅན། བདག་མེད་རྟོགས་པའི་ཤེས་རབ་པའི་སང་མ་ཡོན་ཏན་ཆེན་མོ་ཅན་པོ་ཡིན་ནོག། སོང་པ་སང་ན་ད་དེ་བོ་ད་ན་རིག་པ་ཡེ་ཤེས་ཞུ་ནོག་སོང་ལེ་ཕག་མོའི། དེ་བོ་ཁྱད་པར་དུ་འཕགས་ཏེ་ཡིན་མཁན་ནི་ཁྱད་པར་དུ་འཕགས་ཏེ་ཡོད་མཁན་ནི་དེ་ན་ད་རིག་པ་ཡེ་ཤེས་པའི་གི་དེ་ན་བདག་མེད་རྟོགས་པའི་ཤེས་རབ་ཡིན། ཡང་ན་དེ་ན་གཉིས་ཀ་ཙོགས་ཡིན། ད་དེ་བོ་ལ་དེ་ན་ལམ་དང་འབྲས་བུ་ཤེར་ཕྱིན་གཉིས་ཟེར་ཏེ་བོ་ར་ནོག་པ་ལེ། དེ་བས་ན་ན་ང་དང་གཞུང་ཤེར་ཕྱིན་ནང་ལམ་ཤེར་ཕྱིན་འབྲས་བུ་ཤེར་ཕྱིན་ཟེར་མཁན་ནི་ནང་ནས་ད་མཐར་ཐུག་དེ་ན་འབྲས་བུ་ཤེར་ཕྱིན་པ་ནོག་ཡ། གཞུང་ལམ་དག་ལ་དེ་འདྲ་བཤད་ཟེར་ཏེ་གཞུང་ཤེར་ཕྱིན་ནང་ལམ་ཤེར་ཕྱིན་ལ་ཤེར་ཕྱིན་ནི་མིང་འདོགས་ཆེ་ཙམ་ཅིག་མེད་ནས་ཤེར་ཕྱིན་བཏགས་པ་བ་ཡིན་མོ་ར་ནོག་པ། ད་འབྲས་བུ་ཤེར་ཕྱིན་པོ་ཁོ་རང་གི་དོན་ངོ་མ་ཁོ་རང་། སོང་པ་སང་ན་འབྲས་བུ་ཤེར་ཕྱིན་ནི་འབྲས་བུ་ཤེར་ཕྱིན་ཁོ་རང་འབྲས་བུ་ཤེར་ཕྱིན་མ་ཁོ་རང་རང་བཞིན་ཡིན་མཁན་ཙོགས་ལ། ད་ན་རིག་མའི་དབང་ཕྱུག་ཞུ་མཁན་པ་ནོག་ད། རིག་མའི་དབང་ཕྱུག་ཟེར་ཏེ། ད་འཕགས་མའི་རིག་མའི་དབང་ཕྱུག་རིག་མའི་དབང་ཕྱུག་ཟེར་ར་བྱས་ན་མཉམ་པོ་དེ་བོ་ལ་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་མའི་ཁམས་གསུམ་མའི་ཉོན་མོངས་པ་ཐམས་ཅད་ལ་རྒྱལ་བ་ཁམས་གསུམ་གྱི་མི་ཐུབ་ཡིན་མཁན་པའི་བཞག་སྟེ། དེ་ན་ཉོན་མོངས་པ་ཚང་མ་སྤང་ཐུབ་མཁན་ནི་འོ་དེ་ཡིན་མཁན་པའི་བཞག་སྟེ་ཁམས་གསུམ་གྱི་མི་ཐུབ་ཟེར་ཏེ་གསུངས་པ་དང་ཧོང་ཧོང་བར་གསུངས་སེ། ད་གསུམ་པ་བས་ན་ང་དེ་ན་ཨོམ། འབྱུང་པོ་འཇིགས་པ་ཐམས་ཅད་རྡོ་རྗེ་ཆེན་པོས་འཇོམས་ཧོང་ཧོང་ཕཊ་ཟེར་ཏེ་གསུངས་ཟེར་ཏེ་འདུག་ད་དེ་བོ་ན་ང་དང་ཕྱི་ནང་ནང་མང་པོ་ལྟ་ཟེར་ཕྱི་ཕི་ལོག་ནས་ལྟ་ཟེར་ཁྱེར་ན་ནང་བཞིན་བཅོས་ན་ག་དོ། མི་མིན་འབྱུང་པོ། པ་མ་ང་དང་མི་མ་ཡིན་པའི་གི་འབྱུང་པོའི་རིགས་ཅན་མང་པོ་ཡོད་དོ་ནོག་པ་ལེ། གནོད་པ་སྐྱེལ་མཁན་ནི་རིགས། འོ་ད་དེ་འབྱུང་པོ་ཚང་མ་ཁྱེར་ཏེ་ན་འཇིགས་པ། ཡང་ན་འབྱུང་པོ་ནི་ང་དང་སྐྱོན་བཏང་མཁན། འབྱུང་པོ་ནི་གནོད་སྐྱེལ་མཁན་ཙམ་ཞིག་ནང་དེ་བོ་ཁྱེར་ཏེ་ན་ཕྱག་གཡས་པའི་གྲི་གུག་གི་བསྣམས་སུ་ཡོད་མཁན་པའི་མེད་མཁན་བཅོ་ཐུབ་ཅེས་མཚོན་ན་ནོག་གསུངས་ནོག་ད། འཇིགས་པ་ཐམས་ཅད་རྡོ་རྗེ་ཆེན་པོས་འཇོམས་གསུངས་སེ། ད་ནང་ངི་ཕི་ལོག་གི་རྣམ་པ་བས་ནོག་པ་ལེ། དེ་བོ་ནང་ངི་རང་བཞིན་པོ་ཅི་ཡིན་ཀྱང་ཞུ་ན། མཐར་འཛིན་ནི་རྣམ་པར་རྟོག་པ། ད་འོ་དེ་ཚང་མ་ཁྱེར་ཏེ་ན་ཉོན་མོངས་པ་ཐམས་ཅད་དེ་དྲ་བ་ནི་ཁོ་རང་མ་ནི་མེད་མཁན་བཅོ་ཐུབ་མཁན་པའི་བཞག་སྟེ། འོ་དེ་ནང་ངི་མཚོན་དོན་པོ་གཙོ་བོ་དེ་བོ་ཡིན་ནོག་ཟེར་ཏེ་གསུངས་ནོག་ཡ་ལེ། ད་དེ་རིང་གི་ཆོས་འབྲེལ་དེ་ཙམ་གྱིས་གསན་པ་ནི་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།